Okay, good morning. ང་ཚོ་ད་ལྟ་རང་ལངས་ཚར་ཡིན། ཨ་ནི་ད་ང་འདི་ཅིག་ཧོཊ་ཊབ་ནང་ལ་འཛུལ་ཡ་ར། ཨ་ནི་འོ་དེ་བཞིན་དུ་ཚུ་དེ་སྐད་ད་ཆ་ག་ལ་ང་ཨེ་པོའིན་མེན་ཊི་ཞུས་ཏེ། ཨ་ནི་ཧོཊ་ཊབ་འདི་ཕ་ཡི་འདི་ནང་ལོགས་རེད། ཡིན་ན་ཡང་འོག་ལ་ཨན་ཌར་གྷ་རའུན་ཌི་ནས་འགྲོ། ཨ་ནི་ཕ་ཡི་ནང་ལོགས་འཛུལ་ཡ་ཡིན་ས་རེད། ཨོ་ཁེ་རེད། ས་ད་གིན་ང་ཡི་སྒང་ནས་བི་ཌི་ཡོ་སྟོན་ས་ཁོག་སྟོང་འདྲ་བོ་དེ་སོ་འོག་ལ་དེ་འདྲ་ཡོད་རེད། སོ་འདི་སི་བྱས་དེ་སྙིང་རྗེ་མོ་འདུག་ར། སོ་དེ་ཆུ་ལས་བསྡད་ཀྱི་རོ། ཕྱི་ལོགས་དེ་ཏིས་གནམ་གཤིས་གྲང་མོ་འདུག་ཨ་ནི་འོ་དེ་ཕྱི་ནང་ལོགས་འཛུལ་དུས་སྐྱིད་པོ་དཔེ་ཆགས་ཡ་ཅག་ཨ་ནི་ངའི་བསམ་པ་ལ་འདི་ནེ་ཅུ་རལ་སི་པི་རིང་ཝ་ཊར་དེ་མིན་གྱི་རེད། ཁོ་ཚོ་ཡི་བཟོས་རྒྱུ་ཡིན་པ་འདྲ་བོ་འདུག་ཡིན་ན་ཡང་འདི་ནང་ལོགས་ཀྱི་ཌི་ཛའིན་འདི་ཚང་མ་དེ་ང་ཚོ་ཀེབ་ནང་བཞིན་ཡ། གྷ་ར་ཊོ་ལབ་ད་ཁོ་ཚོ་ཡི་འོ་དེ་ག་ཅིག་སེམ་ཀོན་སེབ་བཞིན་ད། ཀེབ་ག་ཅིག་ནང་ལོགས་ཆུ་ཡོད་རྒྱུ་འདྲ་བོ་འདི་ད། ཨ་ནི་འདི་ཟ་ཁང་ག་ཅིག་གེ་སི་ལ་མ་ཞིག་མེད་ས་རེད། སོ་ང་ཚོ་ཡི་ཟ་ཁང་འདི་བུག་བྱིན། ཟ་ཁང་འདི་ལ་འདི་ང་ཚོ་ཟ་ཁང་གི་གེ་སི་ལ་ཧོཊ་ཊབ་དང་ཨ་ནི་མཉམ་དུ་བྷི་རེག་ཕ་སི་ཡང་ཨིན་ཀུ་ལུ་ཌེཌ་ཡོད་རེད། སོ་ཧོཊ་ཊབ་དང་བྷི་རེག་ཕ་སི་གཉིས་ཆ་བྱས། ཨ་ནི་རི་ལེག་སི་བྱིན་བསྡད་རེད། རི་ལེག་སི་བྱིན་ནང་མི་མཉམ་དུ་ཡོད་ན་དཔེ་ཡག་པོ་འདུག་ད་ལྟ་ད་ང་སྟོང་པ་སྟོང་རྐྱང་རེད། མི་སུ་གཅིག་ཡོད་མ་རེད། ད་ལྟ་དེ་ང་གལ་སྲིད་ཁྱེད་རང་ཕེ་མི་ལི་ཡིན་ན་དཔེ་པ་རའི་ཝེ་སི་དཔེ་ཡག་པོ་འདུག་ར། མི་སོ་སོའི་ཊའིམ་ལ་བུག་བྱེད། ཨོ་ཁེ་ད་ང་ཆུ་ནང་ལོགས་གང་ཚ་འཛུལ་ཐུབ་ཊ་རའི་བྱས་ད། ཚ་བོ་དཔེ་འདུག་གས། ཨོ་ཁེ་ང་ཏིས་སིམ་བིལ་ཤོ། ཨོ་ཁེ་སོ་ད་ཐོན་ཚར་ཡིན། སྐྱིད་པོ་ཆགས་སོང་། སྐར་མ་20་བསྡད་ཡིན་ར། ཨ་ནི་ད་ང་ཚོ་སྒང་ལ་འགྲོ་ཡ་བྱེད་ཡོད། ཨ་ནི་བྷི་རེག་ཕ་སི་ཡོད་རེད། བྷི་རེག་ཕ་སི་ཡག་པོ་འདུག་ལབ་ས་ར། ཨ་ནི་བྷི་རེག་ཕ་སི་ཟ་ཡ་ཡིན། ང་ཚོ་ད་ལྟ་ད་རུམ་ནས་ཐོན་ཡིན། ཆུ་ཚོད་10་པ་ཟིན་ས་ར། སོ་ང་ཚོ་འོག་ལ་འགྲོ་བྷི་རེག་ཕ་སི་ཟ། ཨ་ནི་འདི་རྗེས་ཌའི་རེག་ཁོ་རང་ཕ་ནས་ཡ་ཅེག་ཨའུཊ་བྱས་ནས་ལོག་འགྲོ་ཡ་ཡིན། སོ་ང་ཚོ་དེ་རིང་ཆུ་ཚོད་11་ནས་ཆུ་ཚོད་5་བར་དུ་ཡོད་རེད། 5་ལ་ཆུ་ཚོད་4་པ་ལ་གནམ་ཐང་སླེབས་དགོས་ཀྱི་རེད། So we try, ང་ཚོ་དེ་ནས་ཡ་ཁ་ལ་we'll try to see something here. གང་འདུག་ད། དེ་ལ་ལམ་སང་ཚོ་འགྲོ་ནས་ལྟ་ཡ་ཡིན། ག་རེ་ག་རེ་འདུག་འོ་དེ་འགྲོ། ད་ཨ་ནི་དེ་རྗེས་ནས་ཁ་ལག་རོ་ཟ་ཨ་ནི་ལོག་འགྲོ་ཡ་ཡིན། ཨ་ནི་ང་ཚོ་བྷི་རེག་ཕ་སི་ཟ་ག་འགྲོ། И во многих случаях сейчас я думаю, а что вот སོ་འདི་ཁོང་ཚོ་ག་ཅིག་བྷི་རེག་ཕ་སི་མེ་ནུ་རེད་ཤག་ཨ་ནི་ཨའི་ཊམ་ལྔ་ནི་འདུག་ཨའི་ཊམ་ལྔ་ནི་བདམས་ཡ་འདུག་ཤག་ར། ཁྱེད་རང་ཚོ་ག་རེ་ཟ་འདོད་ཡོད་ན། Видишь, как ты сразу обратила внимание? А что важнее в её возрасте? Шея красивая или вот здесь вот торчащие губы? བྷི་རེག་ཕ་སི་ཟ་ཚར་ཡིན། སོ་ང་ཚོ་འདི་ནས་ཡ་ད་འདི་ག་རེ་བན་ཕ་ཊི་ལ་ག་རེ་ག་རེ་འདུག་བལྟས་ཡོད། མང་ཆེ་ཏིས་གོམ་པ་རྒྱག་དགོས་ཡོད་འགྲོ་ཞིག་འདུག་ཤག་ར། སོ་ང་ཚོ་ད་ལྟ་ཆུ་ཚོད་12་ཟིན་འགྲོ་འདུག་ང་ཚོ་ཕ་ལའིཊ་ཆུ་ཚོད་5་པ་ལ་རེད། So we are planning to go straight to Calgary. ཨ་ནི་ཀལ་ག་རི་འགྲོ་ར། ཨ་ནི་ཕལ་ཆེར་བོད་པ་ཟ་ཁང་ཅིག་ལ་ང་ཚོ་ལན་ཆི་འདྲ་བོ་ཅིག་ཟ་ར། ཨ་ནི་འདི་རྗེས་ནས་ང་ཚོ་ཕ་ནས་ཡར་ལོག་འགྲོ་དགོས་འདྲ་བོ་བསམ་སོང་། So maybe we'll stop somewhere on our way back to Calgary. Maybe if there's a lake or something. ང་ཚོ་ལེག་ལུ་ཝིས་དེ་མིན་ན་ལེག་མོ་རེན་འདི་ལྟ་དགོས་ན་འགྲོ་བསམ་སོང་། དགོས་ནི་ཅིག་ད། བཱའི་བཱའི་ལབ་ཆེད་དུ། བཱའི་ལབ་ཆེད་དུ། Anyway, so this might be the end of our trip to Banff ག་ཅི། So maybe on our way back, if we spot anything, we'll definitely stop there and I'll shoot some video. Okay, so ང་ཚོ་ད་ལྟ་འདི་ཨེར་པོར་འགྲོ་ཡ་སྔོན་ལ་ང་ཚོ་དེ་ལ་Wow Bakery གི་འགྲམ་ལ་བཀག་ཡིན། སོ་ང་ཡི་བའི་ནི་ཆེད་དུ་ང་ཡི་ཀེག་འདྲ་བོ་ནི་ཉོས་པ། ཨ་ནི་ཚང་ཟ་ཡ་ཆེད་དུ་མོ་རང་ཀེག་འདི་ཉོས་ཡོད་རེད། སོ་འདི་རྗེས་ལ་ང་ཚོ་དེ་ལ་ཁ་ལག་འདྲ་བོ་ཅིག་ཟ། འདི་བཞིན་ཨེར་པོར་ཤར་རྒྱག་འགྲོ་ཡ་ཡིན། ཨོ་སོ་དེ་ག་ཅིག་མོལ་ལ་ཚོ་བི་ཟི་ཞུ་འདུག་དེ། འཚང་ཁ་ཚ་བོ་ཆགས་ཚར་ཤག་མི་ཡར་འགྲོ་མཁན་མར་འགྲོ་མཁན། སོ་ང་ད་ལྟ་དེ་ཁ་ལག་ཨེ་ཌོ་ལ་འདུག་ར། ཟ་ཁང་དེ་ཕ་སི་ཕུཌ་ཅེན་ཅིག་འདུག་དེ་ལ། སོ་འོ་དེ་ལ་ང་ཁ་ལག་ག་རེ། Orange Chicken Bento Box ལ་འདུག་ང་འོ་དེ་ཟ་དགོས་བསམ་སོང་། ཨ་ནི་འོ་དེ་འདི་ཡིན་ས་རེད། ཁ་ལག་Bento Box ལ་ན་དེ་འདྲས་རེད། ང་ཚོ་ཁ་ལག་འདྲ་མི་འདྲ་མཉམ་དུ་ཡོང་གི་ཡ། སོ་མེན་ཁ་ལག་བྱས་སའིཌ་ཌིཤ་གཉིས་གསུམ་བཟོས་རྒྱུ་ཡིན་དེ་ད། སོ་འོ་དེ་ཟ་ཡ་བྱེད་ཡ་སྒོར་མོ་15་འདྲ་བོ་རེད་ཤག That should be it. $19.09, please. Can I get this teriyaki beef bento box, please? Okay, so ངས་ད་ལྟ་ཁ་ལག་ཨོ་ཌར་བྱས་ཚར་ཡིན། ཨ་ནི་ཕལ་ཆེར་སྐར་མ་2-3་ནང་ལོགས་བཟོས་ཚར་ཡི་རེད་འགྲོ་ལབ་སོང་། སོ་དེ་ལའིན་ལ་སྒུག་བསྡད་ཡོད། ཨ་ནི་ང་ཡི་ཁ་ལག་མཉམ་དུ་སི་པར་ཀི་ལིང་ཝ་ཊར་ཅིག་ཡང་མངགས་ཡིན་པ། སོ་ཁྱོན་བསྡོམས་སྒོར་མོ་20་མ་ཟིན་ཙམ་འགྲོ་སོང་། སོ་འདི་བེན་ཊོ་བོག་སི་ལ་ཁོའི་མེན་ཨོ་རེན་ཇི་ཅི་ཀེན་དང་མཉམ་དུ་སའིཌ་ཌིཤ་གཉིས་མངགས་ཡོད་འདུག་ར། སོ་ང་ཡི་ཌམ་པི་ལིང་དང་ཨ་ནི་འདི་ང་ཡི་ག་རེ་ཀ་ལི་ཧྥོར་ནི་ཡ་རོལ། Yes, so འདི་ལ་ཌམ་པི་ལིང་འདུག་ར། ཀ་ལི་ཧྥོར་ནི་ཡ་རོལ་ཨ་ནི་ཆ་ཤ་ཨ་ནི་སི་ཊར་ཕ་རའི་ཝེ་ཇིས་ཨ་ནི་འོག་ལ་འབྲས་འདུག་ཤག་འོ་ད་ཟ་ཡིན། ཟ་ཚར་ནས་ཧ་འདྲེ་ལབ་གོ། བཱའི་བཱའི། ཨོ་ཁེ། སོ་ང་ཚོ་སི་ཁྱུ་རི་ཊི་ཅེག་བྱེད་ཚར་སོང་། ཨ་ནི་ང་ཚོ་དེ་ད་གནམ་གྲུ་ག་ཅིག་བོ་ཌིང་བྱས་གེ་ཊི་གི་ངོ་ལ་བསྡད་དེ། ཨ་ནི་ཉི་མ་ལྔ་ག་ཅིག་ང་ཚོ་ཊི་རིབ་དེ་དཔེ་བི་ཟི་ཆགས་སོང་། ཡིན་ན་ཡང་at the same time དཔེ་ཀིའུཊ་ཆགས་སོང་། ཨོ་ཁེ། སོ་ད་ང་ཚོ་དེ་བོ་ཌིང་པ་སི་སྟོན། ཨའི་ཌི་ཅེག་ཨིན་བྱས། ད་ཨ་ནི་བོཌ་བྱེད་འགོ་བཙུགས་འདུག་ཨོ་ཁེ། སོ་ང་ཚོ་དེ་སླེབས་ཚར་སོང་། ཨ་ནི་ང་ཚོ་སྒེའུ་ཁུང་འཁྲིས་ལ་ད་སྒེའུ་ཁུང་འཁྲིས་དང་སྒེའུ་ཁུང་འཁྲིས་ག་ཅིག་སའིཌ་ག་ཅིག་རྐུབ་བཀྱག་དེ་རག་སོང་། སོ་ཆུ་ཚོད་3་དང་ཕྱེད་ཀ་ག་ཅིག་ཕ་ལའིཊ་རེད། ཨ་ནི་ཊོ་རོན་ཊོ་སླེབས་རེད། ཨ་ནི་ང་ཚོ་གཟུགས་པོ་དེ་ཐང་ཆད་དེ་ཤག་ཙང་མཉམ་དུ་ཉལ་ཡིན། ཨ་ནི་ཨོ་ཁེ། ཨ་ནི་ཚང་མ་ལ་ང་ཚོ་ཀལ་གྷ་རི་ཊི་རིབ་ག་ཅིག་བི་ཌིའོ་དེ་གལ་སྲིད་ལྟད་མོ་ཆེན་པོ་ཆགས་པ་ཡིན་ན་འོག་ལ་ཨ་ནི་ཀོ་མེན་ཊི་དང་ཚོ་བྱས་ན་འགྲིག་རེད། ཨ་ནི་གལ་སྲིད་ཐེངས་མ་དང་པོ་ལྟ་མཁན་ཡིན་ན་make sure you subscribe to my channel. Bye bye. Take care. ཁ་བ་ཁ་ས་སླེབས་སོང་། སྤྱི་ཚོགས་མང་པོ་མཐོང་སོང་། ཁྱེད་འདྲ་བོ་སུ་ཡང་མི་འདུག་བརྩེ་བ་རང་གིས་སྤྲད་སོང་། འཆམ་པོ་རང་གིས་བྱས་སོང་། སོ་སོ་ལས་གལ་ཆེ་བ་བརྩིས་སོང་། ཨོ་ཧི་ཆེ་ནེ་ནེ་ཆེ་གི་ང་ལ་ད།